ལོ་ཙཱ་བ་ཆེན་པོ་བཻ་རོ་ཙ་ནའི་མཚན་གྱི་ཟུར་ཆགས་པའི་བཻ་རོ་དགོན་ཞུ་ཡག་དེ་ཡིན་ན། ད་ལྟ་བཻ་རོ་རྩེ་དང་བཻ་རོ་ཤོད་ཟེར་ད་དབྱེ་བ་དེ་འདྲ་ཕྱེ་གནང་ཡོད་རེད། ཨ་ནི་བཻ་རོ་རྩེ་དེ་ཡིན་ན་ང་ཚོ་སྐུ་ཞབས་ཀྱི་དགོན་པ་དང་། བཻ་རོ་ཤོད་ཞུ་ཡག་དེ་ཡིན་ན་བཙུན་མའི་དགོན་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་ལོ་རྒྱུས་སོགས་ཡིན་ན། ཨ་ནི་དེ་བས་སོགས་ཡིན་ན་ཆེས་དང་ཐོག་ཡིན་ན་སློབ་དཔོན་རིན་པོ་ཆེ་དང་། ཨ་ནི་ལོ་ཆེན་བཻ་རོ་ཙ་ན་ལ་ཡིན་ན་ཡར་གཏུག་ཡག་ཡོད། ཨ་ནི་ད་ང་ད་རེས་ང་རའི་ཕ་ཡུལ་ལ་ལོག་པ་དང་སྦྲགས་བྱས་ཡིན་ན་ལྷན་རྒྱས་ཚོ་ལ་ཡང་བསྐྱར་ང་ཚོ་བཻ་རོ་དགོན་པའི་ད་ངོ་སྤྲོད་དང་། ད་ག་ནང་བཞིན་གྱི་དེའི་ནང་ལོགས་ཀྱི་ད་རྟེན་དང་ལ་བཅས་པའི་ཨ་ནི་བརྙན་ཐུང་གི་ལམ་ནས་ལྷན་རྒྱས་ཚོ་ལ་ངོ་སྤྲོད་ཞུ་རྒྱུ་ཡིན། བཻ་རོ་རྩེ་ཤོད་གཉིས་ནང་ནས་ཡིན་ན་བཻ་རོ་རྩེ་ཞུ་ཡག་དེ་ཡིན་ན་སྒྲུབ་ཕུག་གསུམ་རྨང་གཞི་བྱས་བྱས་ཡིན་ན། དེ་ནས་སྒྲུབ་ཕུག་གསུམ་གྱི་རྨང་གཞིའི་ཐོག་ལ་ཡིན་ན་ཨ་ནི་ལྷ་ཁང་བཞེངས་གནང་བ་དེ་འདྲ་རྐྱང་རྐྱང་རེད། ད་ང་ཚོ་ཁྱུང་ཚང་བྲག་ཞུ་ཡག་དེ་ཡིན་ན་སྒྲུབ་ཕུག་ད་རྩ་ཆེ་གསུམ། གུ་རུ་གཙོ་འཁོར་གསུམ་གྱི་སྒྲུབ་ཕུག་ཡིན་ཞུ་ཡག་གསུམ་ཡོད་རེད། དམིགས་བསལ་དུ་དཀྱིལ་དེ་ཡིན་ན་སློབ་དཔོན་རིན་པོ་ཆེའི་སྒྲུབ་ཕུག་ཨ་ནི་ཤོག་ཕེ་ཅོ་དེ་ཡང་ཡིན་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་ཨ་ནི་འདིའི་རྒྱབ་ལོགས་དེ་ཡིན་ན་ལྷ་ལྕམ་མནྡ་ར་བའི་སྒྲུབ་ཕུག་བཅས་ཡིན་ན་སྒྲུབ་ཕུག་ཁག་གསུམ་ཡོད། ད་གཟིམ་སྒོ་འདི་ནས་ཡར་ཕེབས་པའི་སོགས་ཡིན་ན་ང་ཚོ་གནས་འདི་ཆགས་ས་རང་ལ་ཡིན་ན་ཁྱུང་ཚང་བྲག་ཞུས་བྱས་ཡིན་ན། ད་འདི་ནས་ཡར་ཕེབས་པའི་བྲག་ཕུག་འདིའི་མཚན་ལ་ཡིན་ན་ཁྱུང་ཚང་ཕུག་ཞུ་ཡག་གི་ད་མཚན་འདི་འདྲ་ཡོད་རེད། ད་འདི་ཡིན་ན་ལོ་ཆེན་བཻ་རོ་ཙ་ན་སྐུ་ཆུང་དུས་བཞུགས་མྱོང་བ་དང་། སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་མཆོག་དངོས་སུ་ད་ཟླ་བ་6་ད་དེ་ཡར་སྒྲུབ་པ་བཞུགས་མྱོང་བའི་ད་སྒྲུབ་ཕུག་ཤིན་ཏུ་ནས་རྩ་ཆེ་བ་དེ་འདྲ་ཞིག་རེད། ལྷན་རྒྱས་ཚོ་ངའི་བརྙན་ཐུང་གི་ལམ་དང་བརྒྱུད་བྱས་ཡིན་ན་ནི་ང་མཉམ་པོ་ཅིག་གཟིགས་གནང་ག་ཕེབས་ཤོག་དེ་ནས་ཡར་ཕེབས་པའི་སོང་ཡིན་ན་དང་ཐོག་དེ་ང་ཚོ་བྲག་སྟེང་སྒང་ལ་ཡིན་ན་ད་ཚེ་དཔག་མེད་ཀྱི་སྐུ་ཅིག་མཇལ་གནང་ཡོད་རེད། འདི་ནས་ཡར་བྱས་བྱས་རྡོ་བཀྱག་རིང་མོ་བྱས་འཛེགས་བྱས་ད་དེ་ང་ཚོ་བྲག་ཤིན་ཏུ་ནས་གཟར་པོའི་སྒང་ལ་ཆགས་པའི་ཁྱུང་ཚང་ཕུག་ལ་ཡིན་ན་ཨ་ནི་ཡར་འགྲོ་སའི་ལམ་ཁ་རེད། གསུང་ཡག་བྱས་པའི་སོང་ན་ཆེས་དང་ཐོག་སྒྲུབ་ཕུག་དེ་སྔོན་མ་ནས་ཡོད་པ་བྱས། དམིགས་བསལ་ད་རྡོ་བཀྱག་དེ་རྒྱ་ཡིན་ནའི་སྔོན་མ་གསེར་རྡོ་གཡུ་རྡོ་དེ་འདྲ་ཡོད་ཞུ་ཡག་གི་གསུང་སྟངས་དེ་འདྲ་འདུག་ད་དེ་ནས་ཤིན་ཏུ་ནས་གཟར་པོ་ཡོད་རེད་ལ། འདི་ནས་ཡིན་ན་ང་ཚོ་སྙེ་མོའི་ས་ཆ་དེ་ཆ་ཚང་འདུག་སེ་མཇལ་ཐུབ་ཡག་བྱས་ཡོད་རེད་ལ། ད་འོ་དེ་ང་ཚོ་བཻ་རོ་རྩེའི་ད་དེ་འདྲའི་འཛུགས་སྐྲུན་གྱི་གྲུབ་ཆའི་ནང་ནས་ཆེས་གལ་འགངས་ཆེ་བ་སློབ་དཔོན་རིན་པོ་ཆེ་དང་ལོ་ཆེན་བཻ་རོ་ཙ་ན་དངོས་སུ་བཞུགས་མྱོང་བའི་ད་སྒྲུབ་ཁང་འདི་རེད། དམིགས་བསལ་དུ་དེ་ཡིན་ནའི་སློབ་དཔོན་རིན་པོ་ཆེ་གི་སྐུ་ཆེ། དེ་ཡང་ཡིན་ན་ལོ་ཆེན་བཻ་རོ་ཙ་ནའི་སྐུ་བརྙན་ཞིག་ད་དེ་འདྲ་མཇལ་གནང་ཡོད་རེད། ནི་ད་ང་ཚོ་བཻ་རོ་ཞུ་ཡག་འདི་ད་དགོན་པ་ཡང་མིན་ན་སྒྲུབ་གནས་ཆེས་དང་ཐོག་གི་ད་གནས་འགོ་འཛུགས་སའི་སྒྲུབ་ཕུག་འོ་དེ་རེད། ད་རྒྱབ་ལོགས་ཀྱི་གཟིམ་སྒོ་འདི་ནས་ཡར་ཕེབས་པའི་སོང་ཡིན་ན་ང་ཚོ་བཻ་རོ་རྩེའི་ད་གྲུབ་ཆ་གསུམ་ནང་གི་ནང་ཚན་ མཁའ་འགྲོའི་ཕུག་ཞུ་ཡ་དེ་ཡིན་ན་ཨ་ནི་འདི་ནས་ཕར་ཕེབས་ཡ་ཡོད་རེད། མཁའ་འགྲོའི་ཕུག་ཞུ་ཡ་དེ་མཁའ་འགྲོ་དེ་སུ་བཞུགས་ཡོད་རེད་ཟེར་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ཨ་ནི་ང་ཚོ་གོང་དུ་ཞུས་པ་ནང་བཞིན་བེ་རུ་རྩེ་ལ་ཡིན་ན་ད་སྒྲུབ་ཕུག་གསུམ་རྨང་གཞི་བྱས་བྱས་ཡིན་ན་དེའི་སྒང་ལ་ལྷ་ཁང་བཞེངས་གནང་པ་རེད། ཨ་ནི་གཉིས་པ་དེ་ཡིན་ན་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་དེ་ཡིན་ན་དངོས་སུ་ད་གཟིམ་གུང་འདི་ནས་ཡར་ཕེབས་ན་མཇལ་ཡ་ཡོད། ད་ད་ལྟ་ལྷན་རྒྱས་ཚོས་གཟིགས་ཡག་གི་ལྷ་ཁང་སེར་པོ་དེ་ཡིན་ན། ད་ང་ཚོ་ད་ལྟ་གྲུབ་ཆ་གསུམ་ནང་ནས་ཡིན་ན་ད་ཆེས་ཆེ་ཤོས་ད་འདི་འདྲའི་འཛུགས་སྐྲུན་གནང་པའི་ལྷ་ཁང་འདི་འདྲ་ཞིག་རེད། ད་དེ་ཡིན་ནའི་ང་ཚོ་ད་ལྟ་ཕེབས་འབྱོར་གྱི་ལྷ་ལྕམ་མནྡ་ར་བའི་སྒྲུབ་ཕུག་དེ་ད་ཚབ་ཀྱི་སང་ལ་ཡིན་ན་ནི་ད་ད་ལྟ་གནས་དེ་ཡ་ཡིན་ན་ནི་ཕྱག་བཏབ་གནང་བ་དེ་འདྲ་རེད། ད་དེ་ཡ་ཡིན་ནའི་ད་ཐོག་ས་གསུམ་གྱི་ད་དེ་འདྲའི་དབྱེ་བ་ཅིག་ཡོད་རེད། ད་དེ་འདྲའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ད་བཞུགས་སུ་གསོལ་གནང་བྱས་ཡིན་ན། ཟངས་མདོག་དཔལ་གྱི་རི་བོ་ལ་ཡིན་ན་ད་དཔེ་བླངས་གནང་པའི་གྲུབ་ཆུ་དེ་འདྲ་བྱས་བྱས་ཡིན་ན་ཨ་ནི་ད་དེ་ཡ་ཡིན་ན་བཞུགས་སུ་གསོལ་ཡོད་རེད། ད་དེ་ནས་ཡར་ཕེབས་པའི་སང་ན་ང་ཚོ་བེ་རོ་ཤོད་ཀྱི་ཨ་ནི་ད་དགོན་གནས་ཆགས་ས་དེ་རེད། ད་ལྟ་འདི་ནས་ཡར་ཕེབས་བྱས་དེ་མཇལ་ཡ་དེ་ང་ཚོ་འདུ་ཁང་གསར་མ་དེ་ནི་ཨ་ལས་ཅིག་ལྟ་བྱ་འགྲོ་གི་ལ། ཤི་ག་ལ། ཡིན་ལ་ལ། ཡིན་ལ། ཡིན་ལ་ལ་ལ། མཆོད་མཇལ་བྱས་ཞོར་ལ་པར་ཅིག་རྒྱག་པ་སུམ་ཅུ་ག་ལ། ལོ་ལོ་ལེ་སེ་ལ་ལོ་ལོ་ལོ། ད་ད་ལྟ་ལྷན་རྒྱས་ཚོ་མཇལ་ཡ་དེ་ང་ཚོའི་འདུ་ཁང་གསར་མ་རེད། ལྷན་རྒྱས་ཚོ་ཕྱིས་སུ་དམིགས་བསལ་ད་དེ་མཆོད་མཇལ་ཕེབས་དུས་ཡིན་ན་ནི་ང་ཚོ་གྱང་ལྡེབས་ལ་ཅིག་དོ་སྣང་གནང་རོགས། རྒྱུ་མཚན་ག་རེ་རེད་ཟེར་ན་ནི་ད་དེ་ད་ང་ཚོ་ཉེ་བའི་དུས་ཚོད་ནང་ལ་བཞེངས་གནང་པའི་བེ་རོའི་རྣམ་ཐར་གཡུ་ཡི་ཕྲེང་བ་ཞུ་ཡག་གི་ད་ལྡེབས་རིས་ཡོངས་དེ་རེད། དེའི་ནང་ལོགས་ལ་ཡིན་ན་ད་ང་ཚོ་སྙེ་མོ་ལ་འཁྲུངས་པའི་ལོ་ཙཱ་བའི་མཆོག་གྱུར་ད་བེ་རོ་ཙ་ན་མཆོག་གི་ད་སྐུ་ཚེ་གང་པོའི་རྣམ་ཐར་ཆ་ཚང་ལ་ཡིན་ན་ད་ལྡེབས་རིས་ཀྱི་ད་ལུགས་དེ་འདྲ་བྱས་བྱས་ཡིན་ན་ཆ་ཚང་དེའི་སྒང་ལ་གསལ་པོ་འཁོད་ཡོད། ལྷན་རྒྱས་ཚོ་འདི་ནས་ཡང་ཉམས་ཞིབ་གནང་གིན་གནང་གིན་ལ་རྗེས་མ་ལྡེབས་རིས་དེ་ག་གཟིགས་ཀྱིན་གཟིགས་ཀྱིན་ཕེབས། ཨ་ནི་ལོ་ཆེན་བེ་རོ་ཙ་ན་ཞུ་ཡ་ཁོ་རང་གིས་དཀའ་བ་16་སྤྱད་གནང་བ། རྒྱ་གར་ལ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་ཤིན་ཏུ་མང་པོ་བསྟེན་གནང་བ། ད་ག་ནང་བཞིན་གྱི་བོད་ལ་ལོག་ཕེབས་བྱས་ཨ་ནི་རྫོགས་ཆེན་གྱི་ཆོས་དེ་དར་སྤེལ་བཏང་གནང་བ། རྒྱལ་མོ་ཚ་བ་རོང་དུ་ཡིན་ནའི་ད་ཆོས་ཀྱི་འཁོར་ལོ་བསྐོར་གནང་བ། དེ་ནས་སླར་ཡང་ད་ང་ཚོ་དབུས་ལ་ཚུར་ཕེབས་པའི་ད་ལོ་རྒྱུས་ཆ་ཚང་ཡིན་ན་ད་གྱང་ལྡེབས་ཀྱི་ལྡེབས་རིས་འདི་དག་ན་ཡིན་ན་ཆ་ཚང་མཇལ་གནང་ཡོད་ལ། ད་དེ་ཡ་ཡིན་ན་ང་ཚོ་དགོན་པའི་གཙང་ཁང་རེད་ལ། དཀྱིལ་དེ་ཡིན་ན་ཨ་ནི་ཇོ་རིན་པོ་ཆེ་བཞུགས་པ་དང་། ཨ་ནི་གཡས་གཡོན་གཉིས་ལ་ཡིན་ན་ཉེ་བའི་སྲས་ཆེན་བརྒྱད་ཀྱིས་ཡིན་ན་ཨ་ནི་རྒྱན་ཆས་བཞུགས་པའི་གཙང་ཁང་ཧོ་ད་ག་རང་རེད་ལ། ཨ་ནི་ང་ཚོ་འདུ་ཁང་དངོས་ནང་ལོགས་ལ་ཡིན་ན་ད་སྐུ་གསུམ་མཇལ་ཡོད་རེད། ཨ་ནི་ང་ཚོ་ཤོག་གཡོན་གཡོན་དེ་ཡང་ཡིན་ན་ལོ་ཆེན་བེ་རོ་ཙ་ནའི་སྐུ་བརྙན་ཅིག། དཀྱིལ་དེ་ཡིན་ན་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་སྐུ་བརྙན་ཅིག། དེ་ནས་ཤོག་ཕེབས་ཕྱོགས་དེ་ཡང་ཡིན་ན་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སྐུ་བརྙན་ཅིག་བཅས་ཡིན་ན་ཨ་ནི་སྐུ་བརྙན་གསུམ་མཇལ་ཡོད་རེད། ད་ད་ལྟ་ལྷན་རྒྱས་ཚོའི་སྙན་ལམ་དུ་མཇལ་ཡ་དེ་ནི་ང་ཚོ་བེ་རོ་ཤོད་ཀྱི་ད་འདུ་ཁང་རྙིང་པ་དེ་རེད་ལ། ཨ་ནི་ད་ང་ཚོ་འདུ་ཁང་རྙིང་པ་འདིའི་ནང་ལ་ཡིན་ན་དམིགས་བསལ་དུ་མཁན་སློབ་ཆོས་གསུམ་ནང་གི་ད་སྐུ་བརྙན་བཞུགས་སུ་གསོལ་བྱས་ཡིན་ན་རྟེན་གྱི་གཙོ་བོ་འདྲ་པོ་ཞིག་ད་ཁོང་རྣམ་ཚོ་གསུམ་གྱི་སྐུ་བརྙན་དེ་ཆགས་ཡོད་རེད་ལ། རྗེ་བཙུན་མི་ལའི་འཁྲུངས་གནས་གུང་ཐང་གཡང་རྩ་ལ་གནས་པའི་ ཁོ་རང་གི་གཟིམ་ཆུང་ཀ་བཞི་གདུང་བརྒྱད་ཞུ་ཡ་དེ་ལྷན་རྒྱས་ཚོ་ད་ལྟ་གཟིམ་ཁང་དུ་མཇལ་ཡག་གི་ཨ་ནི་རྒྱབ་ཕྱོགས་ཀྱི་མཆོད་རྟེན་གྱི་དབྱིབས་ཀྱི་ཨ་ནི་ཤུལ་དེ་རེད། རྗེ་བཙུན་མི་ལ་མཆོག་ཨ་ནི་ང་ཚོ་བོད་གངས་ཅན་ལྗོངས་ཙམ་མ་ཟད་ཨ་ནི་ང་ཚོ་ནང་ཆོས་ཀྱི་ལོ་རྒྱུས་ཐོག་ལ་ཡིན་ནའི་ཚེ་གཅིག་ལུས་གཅིག་གཉིས་ལ་ཨ་ནི་མཆོག་གི་དངོས་གྲུབ་ཐོབ་པའི་ཨ་ནི་མི་ད་གཅིག་པུ་རང་དེ་ཨ་ནི་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་མི་རྣམས་ཀྱིས་ད་ཁོ་རང་ལ་རྒྱུས་མངའ་ཤིན་ཏུ་ཆེན་པོ་ཡོད་རེད་དེ། ད་ངས་ཁོ་རང་གི་ཨ་ནི་འཁྲུངས་གནས་དེ་བཅར་བ་དང་འདྲ་ཨ་ནི་ད་ངོ་སྤྲོད་ཐུང་ཐུང་ཅིག་ཞུ་གི་ཡིན། དེ་ཡང་ཡིན་ན་སྤྱི་ལོ་1840ཐམ་པའི་ལོ་ལ་ཨ་ནི་ཁོ་རང་ཡིན་ན་ཡབ་མི་ལ་ཤེས་རབ་རྒྱལ་མཚན་དང་ཨ་ནི་ཡུམ་མྱང་ཚ་དཀར་རྒྱན་གྱི་ཨ་ནི་སྲས་ལ་ཡིན་ན་ཨ་ནི་ད་གནས་དེ་ཡིན་ན་འཁྲུངས་པ་རེད། ད་ཁོ་རང་གི་ཡབ་སྐབས་དེ་དུས་ཡིན་ན་ཨ་ནི་ཁོ་རང་གི་ད་སྲས་ཅིག་བྱུང་ཤག་ཞུ་ཡག་གི་ཨ་ནི་ད་གནས་ཚུལ་འདི་ད་ཁོ་རང་ལ་ཐོས་པ་ཙམ་གྱིས་དགའ་བ་དཔག་མེད་འཁྲུངས་གནང་བྱས་ཡིན་ན་ཨ་ནི་མཚན་ལ་ཐོས་པ་དགའ་ཞུ་ཡག་གི་ཨ་ནི་མཚན་འདི་ཨ་ནི་གནས་འདི་ནས་བྱུང་བ་དེ་འདྲ་རེད། ད་དེ་ནས་ད་ཁོ་རང་ད་དགུང་ལོ་ཡ་ཙམ་སླེབས་དུས་ད་ཁོ་རང་གི་ཡབ་ཨ་ནི་སྙུང་གཞི་ད་དེ་འདྲའི་མནར་བྱས་ན་ཨ་ནི་ད་ཁོ་རང་ད་དེ་འདྲའི་སྐུ་མྱ་ངན་ལས་འདས་ཡག་གི་ད་དོན་དག་དེ་འདྲ་བྱུང་བ་རེད། དེ་ནས་རྗེས་སུ་ཡིན་ན་ད་ཁོ་རང་གིས་ད་སྐུ་མྱ་ངན་ལས་མ་འདས་པའི་སྔོན་ཙམ་དེ་ཡང་ཡིན་ན་ཁོ་རང་གི་ཨ་ཁུ་དང་ཨ་ནེ་འདི་ཚུར་སྐད་བཏང་གནང་བྱས་ཨ་ནི་ད་ཁོ་རང་གིས་ཞལ་ཆེམས་བཞག་གནང་བ་རེད། ཞལ་ཆེམས་ག་རེ་བཞག་གནང་བ་རེད་ཟེར་ན་ཨ་ནི་ད་ང་ཚོ་རྗེ་བཙུན་མི་ལ་རས་པ་དང་ཨ་ནི་ཁོ་རང་གི་གཅུང་མོ་དཔལ་ལྡན་གཉིས་ཡིན་ན་ཨ་ནི་ཡ་ཙམ་ལོངས་ཡོང་དུས་ཨ་ནི་ཨ་ཁུ་དང་ཨ་ནེ་ཐག་བཅད་བྱས་ཡིན་ན་ད་ལྟ་སྤྱོད་པའི་ད་རྒྱུ་ནོར་ལོངས་སྤྱོད་འདི་གའི་ཆ་ཚང་ཡིན་ན་ཨ་ནི་ཕར་ཨ་ནི་རྗེ་བཙུན་མི་ལ་རས་པ་དང་ཨ་ནི་ད་ག་ནང་བཞིན་གྱི་གཅུང་མོ་དཔལ་ལྡན་ཨ་ནི་ཁོ་རང་གཉིས་ཀྱི་ཡུམ་མྱང་ཚ་དཀར་རྒྱན་བཅས་ལ་ཡིན་ན་ཨ་ནི་ཕར་སློག་དགོས་ཡོད་དེ་འདྲ་གསུངས་པ་རེད། ད་ཡིན་ནའི་རྗེ་བཙུན་མི་ལ་མཆོག་ཅིག་ཡིན་ན་དགུང་ལོ་ཡ་ཙམ་ཕེབས་བྱས་ཨ་ནི་ཡུམ་གྱིས་ད་དེ་འདྲའི་སྔོན་ལ་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱིས་ཨ་ནི་ད་བཅོལ་གནང་པའི་ཅ་དངོས་དེ་གའི་ཆ་ཚང་དགོས་ཡོད་གསུངས་པ་ཡིན་ནའི་ཨ་ནི་ཨ་ཁུ་དང་ཨ་ནེ་གཉིས་ད་རྒྱུ་ལ་རྔམ་ཆེན་པོ་བྱས་བྱས་ཡིན་ན་ད་དཔེ་དེ་ཁོ་གཉིས་ལ་ད་སྔོན་མ་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱིས་སྤྲད་རྒྱུ་འདི་སྔོན་མ་ཁོ་གཉིས་ཀྱིས་ཕར་གཡར་བ་འདི་ཚུར་སྤྲད་པ་མ་གཞི་ཨ་ནི་ཁོ་ཚོ་མ་སྨད་གསུམ་ལ་ཡིན་ན་ཨ་ནི་ད་ཁོ་རང་ཚོ་ལ་ཡོད་པའི་རྒྱུ་ནོར་མེད་བྱས་བྱས་ཡིན་ན་དེ་འདྲས་ཀྱི་ཁོང་ཚོ་ལ་རྡུང་། དེ་འདྲས་ཀྱི་ཁ་རྡུང་བཏང་། ཨ་ནི་དེ་འདྲས་ཤུགས་ཆེན་པོ་དེ་འདྲས་བྱས་ཙང་ཨ་དོན་གྲུབ་དེ་སྐབས་དེ་དུས་ག་རེ་ལབ་རེད་ཟེར་ན། མང་ན་དམག་དྲོངས། ཉུང་ན་མཐུ་རྒྱོབ་ཞུ་ཡག་གི་ཨ་ནི་སྐད་ཆ་དེ་འདྲས་བྱུང་བ་རེད། དེ་ཞུ་དགོས་ཡ་ཡིན་ན། ཨ་ནི་ད་རྗེ་བཙུན་མི་ལ་མཆོག་ཡིན་ན་ཁོ་རང་གི་ཡུམ་མྱང་ཚ་དཀར་རྒྱན་མཆོག་གིས་ཨ་ནི་མཐུ་ལབ་ག་བཏང་གནང་བྱས་ཡིན་ན་ཨ་ནི་ད་ཁུ་ལུང་ལ་ཕེབས་བྱས་ཁུ་ལུང་ཡོན་ཏན་རྒྱ་མཚོ་བཅས་ཨ་ནི་ད་དེ་འདྲའི་སྔགས་པ་བསྟེན་གནང་བྱས་ཁོ་རང་གིས་ད་ཕྱིས་སུ་ཡིན་ན་ད་ཁོ་རང་གི་ཨ་ཁུའི་གཟིམ་ཁང་དེ་ཉར་བསྡད་རེད་ཤག་གཟིམ་བསྡད་ཡ་ཡིན་ན་ཨ་ནི་ཁོང་ཚོ་དེ་འདྲའི་གཉེན་སྟོན་བྱེད་པ་དང་བྱས་བྱས་ཡིན་ན་ཁོ་རང་གིས་མཐུ་བརྒྱབ་བྱས་ཡིན་ན་ཨ་ནི་མི་གྲངས་35འི་ཨ་ནི་སྲོག་དེ་འདྲ་ཅིག་ཉར་ཡ་གི་ད་གང་ཡིན་ཙ་ཡི་གི་འདུག་ལ་ཨ་ནི་དེ་འཕྲོག་གནང་པ་ཡིན། དེ་ནས་ད་དེ་ཙམ་གྱིས་མ་ཚད་དོན་གྲུབ་ཡུམ་གྱིས་ཡིན་ན་ད་ལུང་པ་དེ་ཡ་ཡིན་ན་སེར་བ་ཕབ་ཆོག་ཟེར་ཡ་གི་བཀའ་མོལ་དེ་འདྲ་བྱུང་བྱས་ཡིན་ན་ཁོ་རང་གི་གནས་དེ་ཡིན་ན་མུ་མཐུད་ནས་ད་སེར་བ་ཕབ་གནང་བྱས། ཨ་ནི་ལུང་པ་འདི་ཆ་ཚང་ལ་ཡིན་ན་ད་དེ་འདྲའི་རྩྭ་རྩི་ཤིང་ཨ་ནི་སྲིན་འབུ་འབུ་སྲིན་ལ་སོགས་པ་ད་དེ་འདྲའི་ལ་ཡ་འཇིགས་པ་ཆེན་པོ་དེ་འདྲ་བྱུང་བྱས་ཡིན་ན་ད་སྡིག་པ་ཤིན་ཏུ་ནས་ཆེན་པོ་དེ་འདྲ་བསགས་གནང་བྱས་ད་ཁོ་རང་ལ་ཨ་ནི་བུ་དེ་ཐུགས་སེམས་ཀྱི་ནང་ལོགས་ལ་ཨ་ནི་ད་དེ་འདྲའི་གི་སྡིག་ཉེས་ཆེན་པོ་བསགས་པའི་ད་བསམ་པ་དེ་འདྲ་ཅིག་བྱུང་གནང་བ་རེད། དེ་ནས་ད་ང་ཚོས་ད་ཨ་ནི་རྗེས་སུ་ཡིན་ན་མཁྱེན་པ་འདི་གའི་ནང་བཞིན་བྱས་བྱས་ཨ་ནི་རྗེ་བཙུན་མི་ལ་མཆོག་ཡིན་ན་ད་ཁོ་རང་གིས་སྡིག་པ་ཆེན་པོ་འདི་འདྲའི་བསགས་གནང་ཙང་ད་ཁོ་རང་ལ་ཨ་ནི་ད་དེ་ཉེས་དམིགས་ཆེན་པོ་འདུག་ཨ་བསམ་པའི་ད་ཁོ་རང་ལ་དགོངས་པ་འདི་བྱུང་གནང་བྱས་ད་ཕྱིས་སུ་ཁོ་རང་གིས་ད་འདུག་སེ་ད་ཆོས་ལ་དེ་འདྲའི་གནང་ཡག་གི་བསམ་བློ་ཤུགས་ཆེན་པོ་བྱུང་བྱས་ཨ་ནི་ང་ཚོ་ལྷོ་བྲག་གི་རྗེ་མར་པའི་ཨ་ནི་མཚན་ཐོས་པ་ཙམ་གྱིས་ཁོ་རང་ལ་ཨ་ནི་དད་གུས་ཤུགས་ཆེན་པོ་སྐྱེས་གནང་བྱས་ཁོ་རང་གིས་ཡིན་ན་ཨ་ནི་ལྷོ་བྲག་ལ་ཕེབས་བྱས་ཡིན་ན་རྗེ་མར་པའི་སྐུ་མདུན་ལ་ལོ་དྲུག་དང་ཟླ་བ་8ཀྱི་ཨ་ནི་ཆོས་འདི་འདྲའི་ད་སློབ་སྦྱོང་ཞུས་པས་མ་ཚད་ཁོང་དེ་ཡིན་ན་ད་ཁོ་རང་གི་སྡིག་བཤགས་ཀྱི་ཆེད་དུ་ཡིན་ན་ཨ་ནི་ང་ཚོས་ད་ལྷན་རྒྱས་ཚོས་མཁྱེན་གསལ་གྱི་ཨ་ནི་སྲས་མཁར་དགུ་ཐོག་ད་དེ་ཨ་ནི་ཁོ་རང་གིས་ད་འདུག་སེ་ད་ཐེངས་མང་པོ་བརྩིགས་གནང་བྱས་ཨ་ནི་ཆེས་མཐའ་མའི་ཨ་ནི་ད་འཛུགས་སྐྲུན་འདི་ཡིན་ན་ད་ལྟ་ང་ཚོས་ལྷན་རྒྱས་ཚོས་ལྷོ་བྲག་ལ་མཇལ་ཡག་གི་སྲས་མཁར་དགུ་ཐོག་འདི་རེད། འདི་གོང་དེ་ཡིན་ན་ད་ཁོ་རང་གིས་ཟུར་གསུམ་མ་ཟླུམ་པོ་ཟླ་གམ་ལ་སོགས་པའི་ཨ་ནི་འདི་འདྲས་ཀྱི་འཛུགས་སྐྲུན་མང་པོ་གནང་བྱས་ཨ་ནི་མཁར་མང་པོ་བཞེངས་པ་ཡིན་ནའི་ཨ་ནི་ཆེས་མཐའ་མའི་དེ་ཨ་ནི་སྲས་མཁར་དགུ་ཐོག་འདི་ཡིན། སྲས་མཁར་དགུ་ཐོག་འདི་ཨ་ནི་ཐོག་ས་བདུན་བར་དུ་ཡིན་ན་རྗེ་བཙུན་མི་ལ་རང་གིས་བཞེངས་གནང་བ་ཡིན། ཆེས་ཀྱི་ཨ་ནི་ཐོག་ས་བརྒྱད་པ་དགུ་པ་དེ་ཡིན་ན་ད་ཕྱིས་སུ་མི་འདི་འདྲས་ཀྱིས་ཨ་ནི་གཅིག་རོགས་པ་བྱས་བྱས་ཨ་ནི་བཞེངས་གནང་བ་ཡིན་འདི་ཞུ་ཡག་གི་ད་ལོ་རྒྱུས་འདི་འདྲའི་ལེགས་པར་གསལ་ཡོང་གི། ད་རྗེས་སུ་ཡིན་ན་ད་ཁོ་རང་གི་ཕ་གིར་བཞུགས་གནང་བྱས་ཨ་ནི་ཁོ་རང་ཚུར་སོ་སོའི་ཕ་ཡུལ་ལ་ཕེབས་དུས་ཨ་ནི་ཡུམ་དེ་ཡ་ཡིན་ན་སྐུ་མྱ་ངན་ལས་འདས་ཡིན་ནའི་ད་ཁོ་རང་ཚོའི་ཁང་པ་ཡིན་ནའི་རེད། ཨ་ནི་ཡུམ་གྱི་སྐུ་འབུམ་ཡིན་ནའི་རེད། འདི་འདྲས་ལ་ཨ་ནི་ད་འདུག་སེ་ད་འདི་འདྲས་མི་ཨ་ནི་ཇུས་གཏོགས་བྱེད་མཁན་མ་བྱུང་། རོགས་པ་བྱེད་མཁན་མ་བྱུང་བྱས་བྱས་འདུག་སེ་ལས་བསྡད་ཡོད་རེད། འདི་འདྲས་གསུངས་དུས་ཁོ་རང་གི་གཅུང་མོ་ དཔེ་ལྟ་ལ་མཚོན་པ་ཆ་བཞག་ནས་ཨ་ནི་གར་སོང་ཆ་མེད་ཀྱི་ད་དེ་འདྲའི་གི་གནས་དེ་འདྲ་ལ་གྱར་བ་རེད། ཨ་ནི་དེ་ནས་ད་ཁོ་རང་གི་གནས་དེར་ཕེབས་རྗེས་ཁོ་རང་གི་ཡུམ་གྱི་རྗེས་འཇུག་དེ་གའི་ཆ་ཚང་གནང་གྲུབ་པ་བྱས། ཨ་ནི་རྦད་དེ་དེ་གའི་གནང་གྲུབ། ཁོ་རང་ལ་ད་དམིགས་བསལ་གྱི་ད་ཡིན་ན་མི་རྟག་པའི་ཐུགས་སེམས་འདི་ཤུགས་ཆེན་པོ་བྱུང་གནང་རྗེས། ཁོ་རང་གིས་ད་ལྟ་ཡ་གའི་ལམ་ཐིག་གསལ་པོ་ཡིན་རྒྱུ་ཅིག་ཡོད་རེད། ཡ་གའི་རིའི་སྒང་དེ་ལམ་ཐིག་གསལ་པོ་ཡིན་རྒྱུ་ཅིག་ལམ་ཐིག་གསལ་པོ་ཡིན་རྒྱུ་དེ་ག་རེ་རེད་ཞུས་པས་སོ་ཡིན་ན། དེ་ནས་ཡར་ཅིག་ཕེབས་པས་སོ་ཡིན་ན་ཡ་གའི་ཕུག་པ་ཅིག་ལ་སླེབས་ཀྱི་རེད། ཕུག་པ་ཡ་གའི་མཚན་ལ་ཡིན་ན་རྐང་ཚུགས་ཕུག་དེ་འདྲ་ཞུ་གནང་གི་ཡོད་རེད། ཤོག་དེ་རྗེ་བཙུན་མི་ལའི་སྒྲུབ་གནས་གལ་ཆེན་རྐང་ཚུགས་ཕུག་ཞུ་ཡ་དེ་དང་། དེ་ནས་ཚུར་རི་ལམ་ཤུར་ཤུར་དེ་དེད་བྱས་ཕེབས་ན། དེའི་སྒང་གི་མཇལ་དར་ཡོད་མགྱོགས་འདི་ཁོ་རང་གི་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་དུར་ཁྲོད་འམ་ཡང་མིན་ན་སྐུ་འབུམ་གྱི་མཆོད་རྟེན་ཡིན་ཞུ་ཡ་དེ་རེད་དོ། ནི་ད་ད་ལྟ་འདི་ནས་ཡ་རྩ་ལུང་གྲོང་ཚོ་ཞུ་ཡ་དེ་དེད་བྱས་ནི་རྒྱ་ལམ་དེ་དེད་པས་ཡོང་པས་སོ་ཡིན་ན་དེ་གཤམ་ལ་ལྕགས་ཤོག་སྔོན་པོ་ཡོད་ས་དེ་བར་དུ་ནི་ཆོས་འཁོར་ཕེབས་ས་ཡོད་རེད། ལྕགས་ཤོག་སྔོན་པོ་དེ་ནས་མར་ཕེབས་བྱས་ད་ལྟ་མ་གིའི་མཇལ་དར་བཏགས་བྱས་མཆོད་རྟེན་གྱི་དབྱིབས་དེ་ཡིན་ན་རྗེ་བཙུན་མི་ལའི་འཁྲུངས་གནས་གཟིམ་ཁང་ཀ་བཞི་གདུང་བརྒྱད་ཞུ་ཡ་དེ་རེད། དེའི་རྒྱབ་ལོགས་དེ་ཞིང་ཐང་ར་བས་བསྐོར་མགྱོགས་དེ་ཨ་ནི་ཁོ་རང་གི་ཕ་ཞིང་འོ་མ་གྲུ་གསུམ་ཞུ་ཡ་དེ་རེད། དེ་ནས་ཡ་ཡ་ཙི་ཕྱིན་པས་སོ་ཡིན་ནའི་ཁང་པ་གྱ་གོག་ཆེན་པོ་ཅིག་ཡོད་རེད། གྱ་གོག་ཆེན་པོ་འདི་ཁོ་རང་གི་ཨ་ཁུའི་གཞིས་འདི་འདྲ་ཡིན། དེ་ནས་གཤམ་དེ་ལེགས་ཙི་ཁང་པའི་གྱ་གོག་དམར་འདི་ཡིན་ན་ཁོ་རང་གི་ཡུམ་གྱི་ད་གཞིས་ཀ་འདི་འདྲ་ཡིན་འདི་འདྲ་གསུངས་གནང་གི་འདུག་དེ་ནས་ཡ་ཡ་ཙེ་བྱས་བྱས་ཡ་གི་རོང་ཡ་གི་སོམ་རྡོ་ཡ་གི་སྒང་དེ་ཡིན་ན་ནི་དཀར་དམར་གྱི་འདི་འདྲའི་རི་འདི་འདྲ་ཞིག་མཇལ་གི་རེད། ཡ་གི་ཡིན་ན་ཆེས་དང་ཐོག་ནི་རྗེ་བཙུན་མི་ལའི་ད་ཆེས་དང་ཐོག་ནི་ཡི་གེ་སློབ་སའི་གནས་ནི་ཡ་གི་ཡིན་གསུང་གི། ཕྱིས་སུ་ཡིན་ན་ད་ཁོ་རང་གི་ཡུམ་གནས་དེ་སྐུ་མྱ་ངན་ལས་འདས་རྗེས་ཁོ་རང་གི་ནི་སྐུ་རུས་འདི་ཡ་གི་སྒང་ཡ་གི་ནི་ཚ་ཚ་བཞག་གནང་སའི་ས་ཆ་ཡ་གི་ཡིན་འདི་འདྲ་གསུང་གནང་གི་འདུག་ད་དེ་ནས་ཡར་བྱས་བྱས་ནི་ང་ཚོ་ལྕགས་ཤོག་སྔོན་པོ་འདི་ནས་ཡར་བྱས་བྱས་ནི་འགྲུལ་བཞུད་ཕེབས་བྱས་རི་ལམ་ཀྱག་ཀྱོག་འདི་གས་དེད་བྱས་ན་འདི་ནས་ཡར་ཕེབས་ས་ཡོད་རེད། ད་ད་ལྟ་དེ་ཕེབས་པས་སོ་ཡིན་ན། དེ་ཡང་ཡིན་ན་རྡོ་འབུམ་གྱི་མཆོད་རྟེན་འདི་འདྲ་བྱས་ཡོད་རེད། ད་དེ་ཁོ་རང་གི་ཡབ་ཀྱི་ཨ་ནི་ད་དུར་ཁྲོད་ཞུས་ནའི་འདྲ་ཡང་མིན་ན་ཨ་ནི་རྡོ་འབུམ་གྱི་མཆོད་རྟེན་འདི་འདྲ་ཡིན། ད་ཕྱིས་སུ་རྗེ་བཙུན་མི་ལ་མཆོག་ཨ་ནི་ཁོ་རང་ད་རྗེ་བཙུན་མར་པའི་དྲུང་ནས་ཡིན་ན་ཆོས་སྦྱངས་གྲུབ་རྗེས་ཨ་ནི་ཚུར་ལོག་ཕེབས། ཁོ་རང་གི་ཡུམ་གྱི་ཨ་ནི་སྐུ་རུས་དང་འདི་གས་མཇལ་དུས་ད་མི་རྟག་པ་ད་འདི་འདྲ་ཤིན་ཏུ་ནས་ཨ་ནི་སེམས་སྐྱིད་འདི་འདྲ་བྱུང་གནང་རྗེས་ཁོ་རང་གི་གནས་འདི་ནས་ཡར་ཕེབས་རྗེས་ད་ལྟ་ཕ་གིའི་ཨ་ནི་བྲག་རྡོ་ཆེན་པོ་འདིའི་འོག་དེ་དར་ལྕོག་དང་འདི་འདྲ་བཏགས་པའི་ཨ་ནི་གནས་ཕ་གིར་ཕེབས་རྗེས་ཁོ་རང་གིས་ཕ་གིར་སྒྲུབ་པ་བསྐྱོན་རྗེས་བཞུགས་གནང་པ་ཡིན། སྒྲུབ་པ་བསྐྱོན་སའི་ད་ཁོ་རང་གི་རྐང་པ་འཛུགས་ས་འདི་དང་པོ་སོང་ཙང་ཨ་ནི་རྐང་ཚུགས་ཕུག་ད་ལྟ་གནས་དེ་མཇལ་གནང་ཡ་འདུག་ཨ་ནི་བྲག་ཆེན་པོ་དེའི་འོག་དེ་ཁོ་རང་གི་རྐང་ཚུགས་ཕུག་ཞུ་ཡ་དེ་བསྡད་ཡོད་རེད་ལ། ཨ་ནི་ཡར་ཕེབས། དེ་ཡང་མཆོད་མེ་བཤམས་གནང་ས། རྐང་ཚུགས་ཕུག་སི་ཕུག་པ་རང་ངོས་དེ་དེ་ཡིན་ས་རེད། ཁོ་རང་གི་རྐང་ཚུགས་ཕུག་ཞུ་ཡ་དེ་གྱང་ལྡེབས་དེ་སྒང་ལ་ཡིན་ན་གསལ་ལ་མ་གསལ་གྱི་ལྡེབས་རིས་དེ་འདྲ་ལེགས་ཙི་ལེགས་ཙི་བྱས་གནང་ཡ་འདུག་འདི་ནས་ཡར་ཕེབས་བྱས། འོད་ཀྱི་མདངས་དེ་ཚུར་འཕྲོ་ཙང་ད་དེ་ཡ་གསལ་པོ་མཐོང་མི་འདུག་དེ་ཡ་ཡིན་ན་མར་མི་དྭགས་གསུམ་གྱི་སྐུ་དེ་འདྲ་བྱས་གནང་ཡ་འདུག་ད་ལྟ་དེ་ཡ་ཡིན་ན་ཕ་བོང་འདིའི་སྒང་གི་རྗེ་བཙུན་གྱི་སྐུ་བརྙན་འདི་རང་བྱོན་ཡིན་འདི་འདྲ་གསུངས་གནང་གི། ཨ་ནི་ཁོ་རང་ཚོས་ལེན་སའི་ས་ཆ་འདི་ཁོ་རང་གི་གཟིམ་ཁང་ཀ་བཞི་གདུང་བརྒྱད་ནས་ལེན་པ་ཡིན་འདི་འདྲ་གསུངས་གནང་གི། འདི་ནས་ཚུར་བྱས་ན་ཤིང་སྒྲོམ་འདིའི་ནང་ལོགས་ལ་ཡིན་ན་མཆོད་རྟེན་ཅིག་ཡོད་འདི་འདྲ་གསུངས་གནང་གི། འདི་ཡང་འོད་ལྡོག་འཕྲོ་བྱས་བྱས་གསལ་པོ་རང་མཇལ་གྱི་མི་འདུག་ད་འོ་འདི་རྗེ་བཙུན་མི་ལའི་ནི་ཆེས་དང་ཐོག་སྒྲུབ་པའི་ཞབས་ཚུགས་སའི་རྐང་ཚུགས་ཕུག་ཞུ་ཡ་དེ་གནས་འདི་རང་རེད་འདུག་ད་ད་ལྟའི་ཁང་ཤུལ་འདི་ཁོ་རང་གི་ཡུམ་མྱང་ཚ་དཀའ་རྐྱེན་གྱི་གཞིས་ཀྱི་ཤུལ་རེད་འདུག་ད་ལྟ་འདི་བར་ཤུལ་འདི་འདྲ་གསལ་པོ་མཐོང་ཡ་འདུག་གནས་སྒོའི་གཞིས་འདི་གང་བསྡད་འདུག་ཐག་རིང་པོ་མི་འདུག་ད་དེ་ཡིན་ན་རྗེ་བཙུན་མི་ལའི་ཡུམ་གྱི་གཞིས་ཀ། ད་རྗེས་སུ་ཡིན་ན་ཁོ་རང་གི་རྗེ་བཙུན་མི་ལའི་ཞང་པོའི་གཞིས་དེ་འདྲའི་རེ་ཆགས་རྗེས། འདི་ནས་ཚུར་འདུག་སྐོར་སྐྱོད་ན། དེ་ཡ་ཡིན་ན་ཞིང་ཐང་ཞིག་འདུག་ཨ་ལ། ཞིང་ཐང་འདི། ཞིང་ཐང་འདི་ཡིན་ན་མ་ཤིང་གྲུབ་པའི་རྟེན་འབྱུང་ཞུ་ཡ་དེ་རེད་འདུག་ཨ་ནི་ད་འདི་ཡིན་ན། ད་རྗེ་བཙུན་མི་ལ་མཆོག་ཐུགས་སློབ་ཁ་བཏང་དགོས་དགོངས་པའི་ཐུགས་བསམ་འདི། ཨ་ནི་ཁོ་རང་གི་ཡུམ་ལ་བྱུང་དུས་ད་ཡིན་ནའི། ཨ་ནི་རྒྱུ་ནོར་ཐམས་ཅད་ཁོ་རང་གི་ཨ་ཁུ་དང་ཨ་ནི་འཕྲོག་ཙང་། ཨ་ནི་གཞན་པ་ལ་བསྟན་ཡ་མེད་ཙང་། ཨ་ནི་གྲུབ་པའི་རྟེན་འབྱུང་ཞུ་ཡ་གི་ཞིང་ཁ་དེ་སྔ་རེ་འགྲོ་ལྷ་ག་ལ་ཨ་ནི་ཁོ་རང་གི་ཡུམ་མྱང་ཚ་དཀའ་རྐྱང་གིས་ཡིན་ན་ཨ་ནི་བརྗེས་བྱས་ཨ་ནི་གཡུ་འདི་འདྲས་ཅིག་བྱུང་བ་རེད། ཨ་ནི་གཡུ་འདི་ཨ་ནི་རྟེན་ལ་བསྣམས་བྱས་ཁོ་རང་སྔགས་སྦྱང་ག་ཕེབས་གནང་བ་ཡིན། བྱས་ཙང་ཨ་ནི་ཞིང་ཐང་འདི་ད་ལྟ་ཁོ་རང་གི་ཡུམ་གྱི་གཞིས་ཀའི་འཁྲིས་རང་ལ་འདི་འདྲས་བྱས་གནང་ཡ་འདུག་ལ།